ཆེན་མོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བདག་གིས་བྱིན་གྱིས་བརླབ་པར་མཛད་དུ་གསོལ། ན་མོ་གུ་རུ། སྙིང་ཐིག་འོད་གསལ་ཐབས་མཆོག་སྟོན་པའི་སྐུ། གྲུབ་དབང་འགྲོ་འདུལ་དཔའ་བོ་རྡོ་རྗེ་ཡི། གསང་བ་གསུམ་གྱི་སྲས་ཀྱི་མཆོག་གྱུར་པ། རྒྱལ་སྲས་འགྱུར་མེད་རྡོ་རྗེས་བྱིན་བརླབས་ཤིང་། རང་སྣང་ཀ་དག་དབྱིངས་ལས་མ་གཡོས་ཤིང་། གཞི་སྣང་རྡོ་རྗེ་སེམས་ཀྱི་ཆོས་སྐུ་རུ། མངོན་སུམ་རང་ངོ་སྤྲོད་པའི་རྣལ་འབྱོར་པ། རིག་འཛིན་དཔལ་ལྡན་བླ་མར་གསོལ་བ་འདེབས། ཐུགས་རྒྱུད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། རིག་སྟོང་འཇམ་དཔལ་གཞོན་ནུའི་བྱིན་རླབས་ལས། དགོངས་པའི་ཀློང་ནས་སྤོབས་པའི་གཏེར་གྱིས་གྲོལ། ལུང་རྟོགས་ཆོས་ཟད་རྗེས་སུ་མངའ་བདག་མཆོག། ཨ་ཙི་ཏ་བི་ཛ་ཡ་ལ་གསོལ་བ་འདེབས། དགོངས་ཀྱི་རྟོགས་པ་འཕོ་བར་བྱིན་གྱིས་རློབས། ཁྱབ་བདག་འཇམ་པའི་རྡོ་རྗེར་གསོལ་བ་སྙིང་ནས་འདེབས་སོ། བྱིན་རླབས་ཡེ་ཤེས་མཆོག་གིས་བདག་རྒྱུད་གང་བར་མཛོད་ཅིག་ཅེས་མཆོད་པར་བརྗོད་པ་དང་། དེ་དོན་གསོལ་བའི་དོན་གསོལ་ཏེ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བདག་གཅིག་པུས་འགོད་པར་བྱ། དེའི་ཆེད་དུ། ཆོས་ཟབ་མོ་གང་ཞིག་ཉན་པར་བྱའོ་སྙམ་པའི་ཀུན་སློང་དང་། གཞན་ཡང་ཨ་ཕྱི་ཀུན་མཁྱེན་རྣམས་ཀྱིས་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་འཚལ། གང་ཞིག་གསན་པར་བྱ་བའི་ཆོས་ནི། རྒྱུད་ཀྱི་རྒྱལ་པོ། འཕགས་པ་སྒྲོལ་མའི་ངོས་ཀྱི་རྒྱུད་ཀྱི་རྒྱལ་པོ་དེའི་ངོས་སུ་འགྲེལ་པ་དེ་ནི་ཞུ་བའི་སྐབས་སུ་བབ་པ་ཡིན་ནོ། ད་དེ་ལྟ་བུའི་ངོས་ཀྱི་རྒྱུད་ཀྱི་རྒྱལ་པོ་དེ་འཆད་པར་བྱེད་པ་ལ་ཡང་དེའི་སྔོན་ལ་དེ་འཕགས་པ་འཆད་པར་བྱེད་ས་གི་དུས། འཆད་བྱེད་རྒྱུད་ཁོ་ར་སྒྲོལ་མ་ཞེས་བྱ་བའི་ངོས་ཀྱི་རྒྱུད་དེའི་ངོས་ཀྱི་བྱུང་བའི་གི་ལོ་རྒྱུས་འདྲ་པོ་བྱས་ཏེ། དེ་རིང་དེ་གཙོ་བོ་དེ་ལོ་རྒྱུས་རྣམ་ཐར་འདྲ་པོ་ཅིག་ང་ཚོ་བཤད་ཡ་བྱས་ར་བ་དེ་བྱས། སྤྱིར་བཏང་དེ་ནི་སྒྲོལ་མ་གི་ངོས་ཀྱི་རྒྱུད་ཁོ་རའི་རྣམ་གཞག་དེ་མང་པོ་ཡོད་རེད། དེ་ཡིན་ན་སྒྲོལ་མ་རྒྱུད་ཀྱི་མ་བཤད་པའི་སྔོན་ལ་ང་ཚོ་ད་སྒྲོལ་མ་ཞེས་བྱ་བ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་ན། སྒྲོལ་མ་ཞེས་བྱ་བ་དང་པོ་བྱུང་ས་ག་འདྲ་ཅིག་རེད། དེ་གི་ཞོར་ལ་ད་སྒྲོལ་མ་ཁོ་རང་གི་ངོས་ཀྱི་རྩ་རྒྱུད་དུས་སུ་དེ་ནས་བྱུང་སའི་ལོ་རྒྱུས་ཙམ་ཞོར་འཕྲོས་ཙམ་བཤད་དགོས་འདུག་བ། བཤད་དགོས་ཡིན་ཙང་དེ་གཙོ་བོ་རྗེ་བཙུན་ཏཱ་ར་ནཱ་ཐ་གི་ངོས་ཀྱི་དགོངས་པ་ལྟར་དུ་བྱས་ཏེ་ནི་ངས་མ་ཞུ་རྒྱུ་བྱས་ར་དེ་བྱས། དེའི་ནང་ནས་ཀྱང་དེ་དང་པོ་སྒྲོལ་མ་རེད་ཤག་ད་དེ་སྒྲོལ་མ་ཟེར་ནམ་རྒྱུན་ང་ཚོ་དེ་ཚང་མ་གི་གསོལ་བ་གདབ་ས་རེད་བ། དེ་མོ་ལྷ་ཅིག་རེད། འོ་ད་མོ་དང་པོ་བྱུང་ས་ག་འདྲ་རེད་ཟེར་ན། བསྐལ་པ་ཐོག་མ་མེད་པ། ད་སྒྲོལ་མ་གི་ལོ་རྒྱུས་རེད་ད་རོ། ད་བསྐལ་པ་ཐོག་མ་མེད་པ་སྔོན་ལ་དེ་ནས་དེ་དུས་དེ་ནས་འཇིག་རྟེན་གྱི་ཁམས་ཀྱི་མིང་ལ་སྣ་ཚོགས་འོད་ཅེས་ཡོད་ཟེར་གི་འདུག་འཇིག་རྟེན་གྱི་ཁམས། འོ་དེ་ལ་དེ་ནས་ང་ཚོ་སངས་རྒྱས་དེ་རྔ་སྒྲ་ཟེར་མཁན་དེ་ཕེབས་ཡོད་རེད་ཟེར། ད་སངས་རྒྱས་རྔ་སྒྲ་ཕེབས་ཡོང་དུས་དེ་དུས་དེ་རྒྱལ་པོ་དེ་རྒྱལ་པོ་གི་སྲས་མོ་ཅིག་ཡོད་རེད། སྲས་མོ་གི་མིང་ལ་དེ་ནས་ཡེ་ཤེས་ཟླ་བ་ཟེར་གི་འདུག་སྲས་མོ་དེ་རེད། དེ་སྲས་མོ་ཡེ་ཤེས་ཟླ་བ་ཁོང་དེ་དཔེ་མི་སྲིད་ག་ལ་ལོ་ད་སངས་རྒྱས་རྔ་སྒྲ་གི་བསྟན་པ་ནང་ཆོས་ལ་ཞེ་པོ་ཅིག་དད་པ་ཡོད་ཟེར་གི་འདུག་དད་པ་ཡོད་པ་ཡིན་ཙང་དེ་སངས་རྒྱས་རྔ་སྒྲ་འཁོར་ཉན་ཐོས་དང་བྱང་ཆུབ་སེམས་དཔའ་འབུམ་ཕྲག་མང་པོ་མཉམ་དུ་བཞུགས་བྱས་ནས་མོ་གི་མཆོད་པ་ཕུལ་གྱི་ཡོད་རེད་ཟེར། དེ་ཉི་མ་རྟག་པར་དེ་མཆོད་པ་དེ་ཡང་ཉི་མ་གཅིག་མ་རེད་གཉིས་མ་རེད། ད་བསྐལ་པ་བྱེ་བ་བརྒྱ་སྟོང་འབུམ་ཕྲག་མང་པོ་བྱས་ནས་ནི་མཆོད་པ་ཕུལ་གྱི་ཡོད་རེད་ཟེར། མཆོད་པ་ཕུལ་ཚད་ཡང་དེ་ང་རང་ཚོ་འདྲ་པོ་བྱས་ནས་མཆོད་པ་ཉུང་ཉུང་བྱས་ཉི་མ་གི་ཞལ་ལག་འདྲ་པོ་དྲངས་དེ་གཅིག་མ་རེད་ཟེར་གྱི་རེད། མོ་ཕོ་བྲང་རྒྱལ་པོ་ཕོ་བྲང་ཡོད་ར། ཕོ་བྲང་གི་ཕྱོགས་བཞི་མཚམས་བཞི་དང་བཅས་པ་ལ་དཔག་ཚད་12བར་དུ་སངས་རྒྱས་རི་རྒྱལ་པོ་རིན་པོ་ཆེ་གིས་བཀང་བྱས་ནས་དེ་འདྲ་པོ་ཉི་མ་འབུམ་ཕྲག་ལ་ལོ་བྱེ་བ་འབུམ་ཕྲག་མང་པོ་དེ་རུ་ནོར་བུ་རིན་པོ་ཆེ་དེ་མཆོད་རྫས་རྣམ་པ་སྣ་ཚོགས་བཀང་ནས་ཐ་མ་གོམ་པ་གཅིག་སྤོ་ཡང་ས་ཆ་མེད་པ་དེ་འདྲ་པོ་མཆོད་པ་བཀང་བྱས་ནས་སངས་རྒྱས་འཁོར་དང་བཅས་པ་ལ་མཆོད་ཀྱི་ཡོད་རེད་ཟེར། དེ་ལྟ་བུ་མཆོད་པ་ཕུལ་གྱིན་ཕུལ་གྱིན་མཐར་ལོ་འབུམ་ཕྲག་མང་པོ་བྱེ་བ་འབུམ་ཕྲག་མང་པོའི་མཐར་ལ་དེ་ནས་སངས་རྒྱས་རྔ་སྒྲ་གི་དེ་ནས་དགེ་སློང་ཡོད་རེད་བ། དགེ་སློང་རྣམས་ཀྱིས་དེ་ནས་མོ་ལ་ཞུས་རེད་ཟེར་གྱི་འདུག་ཨ་ལས་ད་དངོས་གནས་བུ་མོ་ཁྱེད་དེ་ནས་ཞེ་པོ་ཅིག་བསོད་ནམས་ཚོགས་དཔེ་ཆེན་པོ་བསགས་ཡོད་རེད། ད་ཁོ་ཁྱེད་དེ་བསོད་ནམས་འདི་གི་འབྲས་བུ་དེ་དེ་ཚེ་འདི་ལ་སྨིན་གྱི་ཡོད་རེད། ནམ་རྒྱུན་ང་ཚོ་དགེ་བ་བྱས་ན་སྡིག་པ་བྱས་ན་ང་ཚོ་ཚེ་འདི་ག་སྨིན་དཀའ་ལས་རེད་བ། དཔེ་དགེ་བ་ཡིན་ན་དགེ་བ་སྟོབས་ཆེན་པོ་བྱེད་དགོས་རེད། སྡིག་པ་ཡིན་ན་སྡིག་པ་སྟོབས་ཆེན་པོ་བྱས་ན་མ་གཏོགས་ལུས་རྟེན་འདི་ལ་སྨིན་ཐུབ་ཀྱི་མ་རེད་བ། ཀྱང་མོ་གི་བསོད་ནམས་དཔེ་སྟོབས་ཆེན་པོ་བསགས་པ་ཡིན་ཙང་ཅིག་ལུས་རྟེན་འདི་ལ་སྨིན་ཐུབ་ཀྱི་ཡོད་རེད། བྱས་ཙང་སྨོན་ལམ་རྒྱབ་ཤོག་ཚེ་འདི་ལ་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་པའི་སྨོན་ལམ་བཏབ་ན་ཡང་དེ་ཁྱེད་སྨོན་ལམ་དེ་ཐེབས་ཀྱི་ཡོད་ཟེར་སྐུལ་མ་གནང་འདུག་བ། དེ་སྐུལ་མ་གནང་དུས་དེ་ནས་བུ་མོ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཨ་ལས་ད། འཛམ་བུ་གླིང་འདི་ན་ང་ཚོ་ནམ་རྒྱུན་དེ་ནི་བུ་བུ་མོ་གི་ཐ་སྙད་མང་པོ་བཏགས་ཡོད་རེད་བ། དེ་མོ་གི་ལབ་རེད། དེ་དོན་དམ་གནས་ཚུལ་དབང་དུ་བཏང་ནས་གསུངས་རེད་ད། འདི་ན་སྐྱེས་པ་མེད་ཅིང་བུད་མེད་མེད། བདག་མེད་གང་ཟག་མེད་ཅིང་རྣམ་རིག་མེད་གསུངས་རེད། དེ་ར་ཕོ་མོར་བརྟག་པ་དེ་ནི་ཡ་མ་ལ་གསུངས་རེད། འདི་ན་བླུན་པོ་སྐྱེ་བོ་དེ་ནི་ག་ས་དེ་རྣམ་པར་རྨོངས་ཀྱི་ཡོད་རེད། བླུན་པོ་རྣམས་དཔེ་རྨོངས་ནས་ཕོ་མོ་ཟེར་གྱི་ད་རྣམ་རིག་ལ་སོགས་སེམས་ལ་བརྟག་ཅིང་དཔེ་རྨོངས་ཀྱི་འདུག་བསམ་ལ་སོགས་པ་གི་མོ་གི་དེ་ནི་དེ་ལྟ་བུའི་རྣམ་གཞག་མང་པོ་གསུངས་ཚར་བའི་རྗེས་ལ་མོ་གི་བྱང་ཆུབ་ཏུ་ཐུགས་བསྐྱེད་ཡོད་རེད་ད། དེ་བྱང་ཆུབ་ཏུ་ཐུགས་བསྐྱེད་ཟེར་དེ་རྗེ་བཙུན་སྒྲོལ་མ་གིས་ཐོག་མར་བྱང་ཆུབ་ཏུ་སེམས་བསྐྱེད་པའི་གི་དེའི་ས་མཚམས་རེད་ད། འོ་དེ་རྒྱལ་པོ་མོ་ཞུ་དེ་མོ་ཐུགས་ག་འདྲ་སྐྱེས་ཡོད་རེད་ཟེར་ན། ཨ་ལས་དེ་ད་ལྟ་བར་དུ་ང་ཚོ་སངས་རྒྱས་ཐམས་ཅད་ཕོ་ལུས་ཐོབ་འདུག་བ། རེད་མ་རེད། ཕོ་གསར་ཚང་མ་གིས་དེ་ནས་སངས་རྒྱས་ཐམས་ཅད་ཕོ་ཡི་ངོས་ཀྱི་ལུས་རྟེན་གྱིས་དེ་སེམས་ཅན་གྱི་འགྲོ་དོན་བྱེད་ཡ། ཕོ་ཡི་ལུས་རྟེན་གྱིས་སངས་རྒྱས་ཐོབ་ནས་དེ་ནས་དེ་ལྟ་བུའི་སེམས་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་པ་འདི་གྲངས་མེད་པ་རེད་ཤག་ཡིན་ན་ཡང་བུ་མོ་ཟ་མ་བུ་མོ་གི་ལུས་ལ་བརྟེན་བྱས་ནས་དེ་ལྟ་བུ་གི་ངོས་ཀྱི་དོན་བྱེད་མཁན་དེ་ཅི་ཡང་མི་འདུག་ད་དེ་རིང་ངས་བསྐལ་པ་བྱེ་བ་འབུམ་ཕྲག་མང་པོ་སངས་རྒྱས་རྔ་སྒྲ་འཁོར་དང་བཅས་པ་ལ་མཆོད་པ་ཕུལ་བའི་བསོད་ནམས་ཇི་སྙེད་ཡོད་པ་དེ་ཐམས་ཅད་གཅིག་ཏུ་རུབ་བྱས་ནས་ངེད་ཀྱིས་དེ་ནས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ང་བུ་མོ་ལུས་ལ་བསྡད་ཀྱི་ཡིན། ད་བུ་མོའི་ལུས་རྟེན་དེའི་སྒང་ལ་བྱས་ནས་ངས་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་བྱེད་ཀྱི་ཡིན་ད་ཟེར་གསུངས་ཅིང་མོ་གིས་དེ་ལྟར་དམ་བཅས་རེད། དེ་ལྟར་བྱང་ཆུབ་ཏུ་དེ་རུ་བ་ཅིག་ཐུགས་བསྐྱེད་ཡོད་རེད། འོ་དེའི་རྗེ་བཙུན་སྒྲོལ་མ་གིས་ཐོག་མར་བྱང་ཆུབ་ཐུགས་བསྐྱེད་ཟེར་རེད་དེ། དེ་ཐུགས་བསྐྱེད་དེ་ནས་སངས་རྒྱས་ནས་ཆོས་ཞུས་ཡོད་རེད་བ། ད་འདི་ལྟར་ཆོས་ཞུས་ཚར་བའི་རྗེས་ལ་མོ་གིས་ག་རེ་བྱས་རེད་ཟེར་ན། ད་ དེ་ནས་བཟུང་སྟེ་མོ་གིས་ཡང་ལོ་མང་པོ་འབུམ་ཕྲག་མང་པོ་ཡང་རྒྱལ་པོའི་བར་དེ་དུས་ཚེ་ལོ་དཔག་མེད་ཀྱི་སྐད་ཆ་རེད་ད་དེ་རོ། དེ་ལོ་འབུམ་ཕྲག་མང་པོ་ལ་དེ་ནས་མོ་གིས་རྒྱལ་པོ་གི་ཕོ་བྲང་ནང་ལོགས་ལ་ཕྱི་ལོགས་དེ་ནས་ཡོད་མ་རེད་ས། དེ་ནོར་ལོངས་སྤྱོད་མང་པོ་ལ་ཐབས་ལ་མཁས་པ་ཟེར་ན་མ་ཆགས་པའི་ཚུལ་གྱི་སྒོ་ནས་ལོངས་སྤྱོད། དེ་ནས་ལྟ་བུ་ནར་མོ་དེ་ནས་ཁོ་ར་དེ་ཏིང་འཛིན་སྒོམ་བཞུགས་རེད་ཟེར་གི་ད་ཏིང་འཛིན་ལ་མཉམ་པར་བཞག་བཞུགས་རེད། བཞུགས་ཡོད་དུས་ཇི་ཙམ་ནས་དེ་མོ་ག་རེ་ཟེར་ན་ང་ཚོ་ག་ཚ་ཆོས་ལ་མི་སྐྲག་པའི་བཟོད་པ་ཟེར་ད་སྦྱོར་ལམ་བཟོད་པ་ཡན་ཆད་ཀྱི་རྟོགས་པ་མོ་ལ་འཁྲུངས་ཡོད་རེད། དེ་དུས་མོ་ལ་ཏིང་ངེ་འཛིན་ཤར་ཡོད་རེད། དེ་ག་རེ་སེམས་ཅན་ཐམས་ཅད་རྣམ་པར་གྲོལ་བ་ཞེས་བྱ་ཏིང་ངེ་འཛིན་ཐོབ་ཡོད་ཟེར་གྱི་འདུག་མ་རེད། ད་དེ་ཏིང་ངེ་འཛིན་ཐོབ་ཡོང་དུས་མོ་ཏིང་ངེ་འཛིན་གྱི་དེ་ནས་དེ་ཏིང་ངེ་འཛིན་འདིའི་ནུས་པ་དེ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ཟེར་ན་ཞོགས་ཀས་ནས་འགོ་བཙུགས་ཉིན་གུང་ལན་གཅིག་མ་རེག་གི་བར་དུ་ལ་སེམས་ཅན་བྱེ་བ་བརྒྱ་སྟོང་ཉི་མ་རེ་བཞིན་དུ་མོ་གིས་དེ་ནས་ཆོས་ལ་དེ་སྦྱོར་ལམ་ལ་སྐྱེ་ཐུབ་ཀྱི་ཡོད་རེད། དེ་ལྟ་བུ་སེམས་ཅན་མ་སྐྱེས་ཀྱི་བར་དུ་མོ་གིས་དེ་ནས་ཁ་ལག་ཟ་གི་ཡོད་མ་རེད། དཔེར་ན་ང་ཚོ་རྒྱལ་ཚབ་བྱམས་པ་མགོན་པོ་འདྲ་བོ། བྱམས་པ་མགོན་པོ་སྔ་མ་སྔར་དེ་དགེ་སློང་བློ་གྲོས་བརྟན་པ་གི་སྐུ་སྐྱེ་བཞེས་ཡོང་དུས་ཁོ་དེ་བྱམས་པ་སེམས་ཅན་ལ་བྱམས་པ་ར་གོ་མེད་ཚེ་གང་ཚ་ནས་བྱམས་པའི་ཏིང་ངེ་འཛིན་ཐོབ་འགྲོ་གི་ཡོད་རེད་བ། དེ་ནི་མོ་ཁོ་གིས་ནི་ཉི་མ་གཅིག་ལ་དེ་ནི་སེམས་ཅན་བརྒྱ་སྟོང་བྱམས་པ་ལ་སྐྱེ་མ་ཐུབ་ཀྱི་བར་དུ་དེ་ནི་བྱམས་པ་གིས་ཁ་ལག་ཟ་གི་ཡོད་མ་རེད། མཚམས་མཚམས་རྒྱལ་ཚབ་བྱམས་པ་མགོན་པོ་ཁོ་ལ་བདུན་ཕྲག་གཅིག་འགྲོ་ན་ཡང་ཁ་ལག་ཟ་ཐུབ་ཀྱི་ཁ་ལག་རག་གི་ཡོད་མ་རེད་ཟེར་གི་འདུག་བ། སེམས་ཅན་ཁོ་ར་གི་དམ་བཅའ་དེ་བརྗེད་མ་ཐུབ་ནས། ཨོ་དེ་ལྟ་བུ་བྱས་ནས་མོ་བུ་མོ་དེ་གིས་དེ་དགེ་སློང་རྒྱལ་པོའི་བུ་མོ་དེ་གིས་ཡང་དེ་ནས་ཉི་མ་རེ་རེ་ལ་ཞོགས་ཀྱི་བར་དུ་དེ་ག་ཚེ་ཡང་ཉིན་གུང་ཁ་ལག་ཟ་ནས་དགོང་དག་བར་དུ་སེམས་ཅན་བྱེ་བ་བརྒྱ་སྟོང་དེ་ང་ཚོ་སྦྱོར་ལམ་ལ་སྐྱེ་དགོས་ཡོད་རེད། དེ་དུ་མ་སྐྱེ་གི་བར་དུ་མོ་ཁ་ལག་ཟ་གི་ཡོད་མ་རེད་གསུངས་རེད། ཨོ་དེ་ལྟ་བུ་བྱས་ནས་ལོ་ཡང་ལོ་དཔག་ཏུ་མེད་པ་བཞུགས་རེད་ཟེར་གི་འདུག་མོ་གིས། དེ་ལྟ་བུ་བྱས་ཡོད་དུས་དེ་ནི་གང་ཙམ་ནས་སངས་རྒྱས་རྔ་སྒྲ་གིས་དེ་ནི་ག་རེ་གསུངས་རེད་ཟེར། ད་དེ་རིང་ནས་ཁྱེད་ཀྱི་མིང་སྒྲོལ་མ་ཡིན་ད། ད་སྒྲོལ་མ་ཟེར་འདི་གསུངས་རེད། རྒྱལ་ཚབ་བྱམས་པ་མགོན་པོ་དེ་ལྟ་བུ་བྱམས་པ་ཁོང་གང་ཙམ་ནས་བྱམས་པའི་ཏིང་ངེ་འཛིན་ཐོབ་ཚར་ནས་རྒྱལ་ཚབ་བྱམས་པ་མགོན་པོ་སྔར་དགེ་སློང་བཞུགས་ཡོད་དུས་དེ་གྲོང་ཁྱེར་ལ་རྐང་པ་ཡ་གཅིག་ཏུ་གྲོང་ཁྱེར་གྱི་གེ་ཊི་ཡོད་རང་གེ་ཊི་འདྲ་བོ་ཅིག་ལ་སྐྱེས་མ་ཐག་ཏུ་གྲོང་ཁྱེར་མི་ཐམས་ཅད་སེམས་ལ་བྱམས་པ་གི་སེམས་རང་བཞིན་གྱིས་ཤར་འགྲོ་གི་ཡོད་རེད་ཟེར་གི་འདུག་ཏིང་ངེ་འཛིན་འདིའི་ནུས་པ་ལ་བརྟེན་ནས་སངས་རྒྱས་ཀྱིས་ཁོ་ལ་ད་མ་འོངས་པ་སངས་མ་རྒྱས་བར་དུ་བྱམས་པ་ཞིག་ཆགས་ཀྱི་ཡོད་ཟེར་ལུང་བསྟན་ཡོད་ལོ། དེ་འདྲ་བོ་བྱས་ནས་སངས་རྒྱས་རྔ་སྒྲ་གིས་འདི་བུ་མོ་རྒྱལ་པོ་བུ་མོ་འདི་ལ་ཁྱེད་ད་མ་འོངས་པ་སངས་མ་རྒྱས་ཀྱི་བར་དུ་སྒྲོལ་མ་ཞེས་བྱ་བར་འགྱུར་རོ་ཟེར་ལུང་བསྟན་ཡོད་རེད། ཨོ་དེ་ནས་བཟུང་སྟེ་དེ་ནས་ཁོང་གིས་ག་རེ་བྱས་པ་རེད་ཟེར་ན་དེ་རྗེ་བཙུན་ག་ཚ་དང་རྗེ་བཙུན་སྒྲོལ་མ་དེ་གིས་དེ་ནས་བསྐལ་པ་ག་ཚ་དང་འདིའི་ཏིང་ངེ་འཛིན་འདི་ལ་བརྟེན་ནས་སེམས་ཅན་གྱི་འགྲོ་དོན་དཔག་མེད་བྱས་ཡོད་རེད་གསུངས་རེད་ད། དེ་དང་པོ་ག་རེ་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཞེས་བྱ་བ་ལ། ཅན་དེ་ག་ས་ད་རྗེ་བཙུན་སྒྲོལ་མ་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་ཚུལ་རེད་ད་ལོ་དེ། ད་དེ་བསྐལ་པ་དེ་འདས་ཚར་བའི་རྗེས་ལ་བསྐལ་པ་ཅིག་བྱུང་བ་རེད། དེ་དེ་བསྐལ་པ་ག་རེ་ཞིག་རེད་ཟེར་ན་བི་བུ་ཏ་རྣམ་པར་རྒྱལ་བ་ཟེར་མཁན་བསྐལ་པ་ཅིག་རེད། ད་དེ་དེ་བི་བུ་ཏ་རྣམ་པར་རྒྱལ་བ་ཞེས་བསྐལ་པ་དེ་ལ་དེ་སངས་རྒྱས་སུ་ཕེབས་རེད། སངས་རྒྱས་དོན་ཡོད་གྲུབ་པ་ཕེབས་ཡོད་རེད། ཕེབས་ཡོང་དུས་དེ་དེ་དེ་ནས་ག་ས་རྗེ་བཙུན་དེ་སྒྲོལ་མ་ཡོད་རེད། སྒྲོལ་མ་དེ་གིས་ཡང་བསྐྱར་སངས་རྒྱས་དོན་ཡོད་གྲུབ་པ་ལ་སངས་རྒྱས་དང་བྱང་ཆུབ་ཐམས་ཅད་ཀྱི་འཁོར་གྱི་དབུས་སུ་མོ་གིས་དམ་བཅས་ཡོད་རེད་ད། ངས་དེ་ནས་ཇི་སྲིད་འཁོར་བ་མ་སྟོངས་པའི་བར་དུ་སེམས་ཅན་ཐམས་ཅད་ལ་སྲུང་སྐྱོབ་བྱེད་ཀྱི་ཡིན། སྐྱོབ་ཀྱི་ཡིན། སྲུང་བ་བྱེད་ཀྱི་ཡིན། མོ་གིས་དམ་བཅའ་བྱས་ཡོད་རེད། ད་དམ་བཅའ་བྱས་ནས་དེ་ནས་བཟུང་སྟེ་དེ་ནས་མོ་གིས་དེ་ནས་ཏིང་ངེ་འཛིན་ལ་ཞུགས་རེད། ཏིང་ངེ་འཛིན་ག་རེ་ཟེར་ན་བདུད་ཀྱི་སྡེ་རྣམ་པར་བསྙིལ་བ་ཞེས་བྱ་བའི་ཏིང་ངེ་འཛིན་ཡོད་རེད། བདུད་ཐམས་ཅད་བཅོམ་པར་བྱེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཡོད་རེད། སྙོམས་པར་ཞུགས་ཚར་ཡོད། སྙོམས་པར་ཞུགས་དུས་དེ་ནས་མོ་གིས་ག་རེ་བྱེད་ཀྱི་རེད་ཟེར་ན་ཉི་མ་ཡོད་ར། ཞོགས་ཀས་ནས་འགོ་བཟུང་ནས་དགོང་དག་གི་བར་དུ་ཉི་མ་དགོང་དག་ཆུ་ཚོད་5་པ་6་པ་གི་དཀྱིལ་མ་ལ་དེ་ནས་མོ་གིས་སེམས་ཅན་བྱེ་བ་བརྒྱ་སྟོང་མང་པོ་མོ་གིས་དེ་ནས་དེ་བསམ་གཏན་ལ་སྐྱེ་གི་ཡོད་རེད་ཟེར། ང་ཚོ་བསམ་གཏན་གྱི་ཏིང་ངེ་འཛིན་ཐོབ་པར་བྱེད་ཀྱི་ཡོད་རེད་ཟེར། ཡང་མཚན་ནང་ལ་མོ་གིས་དེ་ནས་ཏིང་ངེ་འཛིན་དེའི་ཐོག་ནས་བདུད་དགའ་རབ་དབང་ཕྱུག་གཙོ་བོར་གྱུར་པའི་བདུད་བྱེ་བ་འབུམ་ཕྲག་མང་པོ་དེ་ནས་མཚན་རེ་རེ་ལ་བཏུལ་གྱི་ཡོད་རེད་ཟེར་མོ་གིས། ཨོ་དེ་འདྲ་བོ་བྱས་ནས་ལོ་ག་རེ་བསྐལ་པ་95བར་དུ་དེ་འདྲ་བོ་ཉི་མ་སེམས་ཅན་རྣམས་ཐམས་ཅད་ཏིང་ངེ་འཛིན་ལ་སྐྱེ་བསམ་གཏན། མཚན་མོ་བདུད་ཐམས་ཅད་བཏུལ་གྱིན་ཏིང་ངེ་ལོ་བསྐལ་པ་95བར་དུ་དེ་འདྲ་བཞུགས་ཡོད་རེད་ཟེར་རྗེ་བཙུན་སྒྲོལ་མ་གིས། ཨོ་དེ་འདྲ་བོ་བྱས་ནས་སེམས་ཅན་གྱི་དོན་བྱེད་པ་ཡིན་ཙང་དེ་ནས་རྗེ་བཙུན་སྒྲོལ་མ་གི་མཚན་ག་རེ་མྱུར་མ། སྒྲོལ་མ། མྱུར་མ། དཔའ་མོ། གདུང་མ་ཟེར། ཨོ་མཚན་གྱི་རྣམ་གྲངས་དེ་འདྲ་ཆགས་ཡོད་རེད། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བ་ཡིན་ཙང་ཁོ་རང་སྒྲོལ་མ་ཟེར། དེ་སེམས་ཅན་ལ་དཔེ་སྙིང་བརྩེ་བ་ཡིན་ཙང་སྙིང་བརྩེ་ང་ཚོ་དཔེ་སྙིང་བརྩེ་བ་མི་ཟད་པ་ཡིན་ཙང་དེ་རྗེ་བཙུན་སྒྲོལ་མ་ལ་གདུང་མ་ཟེར། སེམས་ཅན་གྱི་འགྲོ་དོན་ཟེར་བ་ལྷ་གཞན་ལས་ཀྱང་ཁོ་མྱུར་པོ་ཡོད་པའི་ཆ་ནས་རྗེ་བཙུན་སྒྲོལ་མ་ལ་མྱུར་མ་ཟེར། བདུད་ཀྱི་སྡེ་ཐམས་ཅད་བཅོམ་པ་ལ་དཔེ་མི་འཇིགས་པ་ཡོད་པའི་ཆ་ནས་རྗེ་བཙུན་སྒྲོལ་མ་ལ་ག་རེ་དཔའ་མོ་ཟེར། ཨོ་མཚན་གྱི་རྣམ་གྲངས་དེ་འདྲ་བོ་ཆགས་ཡོད་གསུངས་རེད། འདི་དེ་བར་དུ་སངས་རྒྱས་དོན་ཡོད་གྲུབ་པའི་སྐབས་སུ་ཁོ་བྱུང་རྒྱུ་རེད། ཡང་འདི་བསྐལ་པ་དེ་ཞིག་ཚར་ནས་ཡང་བསྐལ་པ་གསར་པ་ཆགས་ཡོད་རེད། དེ་བསྐལ་པ་ག་རེ་ཐོགས་པ་མེད་པ་ཞེས་བྱ་བ་རེད། བསྐལ་པ་ཐོགས་པ་མེད་པ་ཞེས་བྱ་བ་ལ་དེ་དེ་དགེ་སློང་ཅིག་ཡོད་རེད། དགེ་སློང་དྲི་མ་མེད་པའི་འོད་ཀྱིས་རབ་ཏུ་སྣང་བ་ཞེས་དགེ་སློང་ཅིག་ཡོད་རེད། དེ་དགེ་སློང་དེ་ལ་དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་སྤྱི་གཙུག་ནས་འོད་ཟེར་དེ་སྙིང་རྗེ་གི་འོད་ཟེར། འོད་ཟེར་ལ་ཡིན་ན་མང་པོ་ཡོད་རེད་ད། ང་ཚོ་ནམ་རྒྱུན་འོད་ཟེར་གཅིག་བསམ་བཏང་གི་ན་འོད་ཟེར་ལ་དེ་ནས་སྙིང་རྗེ་གི་འོད་ཟེར། ཤེས་རབ་ཀྱི་འོད་ཟེར་ལ་སོགས་འོད་ཟེར་ལ་མིང་མང་པོ་ཡོད་རེད། ཡོད་པའི་ནང་ནས་སངས་རྒྱས་ཀྱི་དེ་ནས་སྙིང་རྗེ་གི་འོད་ཟེར་མང་པོ་འཕྲོས་བྱས་ནས་དེ་དགེ་སློང་དྲི་མ་མེད་པའི་གི་ག་ས་འོད་ཀྱི་སྣང་བ་གི་སྤྱི་གཙུག་ལ་ཐིམ་གྱིན་དབང་བསྐུར་ཡོད་རེད། དབང་བསྐུར་གྱི་དེ་འདྲ་བ་དགེ་སློང་དེ་རྗེས་ལ་སུ་ཆགས་རེད་ཟེར་ན་སྤྱན་རས་གཟིགས་ཆགས་རེད་གསུངས་རེད། དེ་སྤྱན་རས་གཟིགས་རེད་དེ། དེ་ཁོ་སྙིང་རྗེ་དབང་ཕྱུག་ཁོ་སྤྱན་རས་གཟིགས་ཆགས་རེད། སྤྱན་རས་གཟིགས་ཆགས་ཡོང་དུས་བྱང་སེམས་སྤྱན་རས་གཟིགས་ཆགས་ཡོང་དུས་ཡང་བསྐྱར་སངས་རྒྱས་ཐམས་ཅད་ཡང་འོད་ཟེར་གྱིས་བསྐུར་རེད། འོད་ཟེར་དབང་བསྐུར་རེད། དེ་དུས་འོད་ཟེར་དེ་ག་རེ་ཡེ་ཤེས་ཀྱི་འོད་ཟེར་ཟེར་བ་རེད། སྔ་མ་ཐབས་སྙིང་རྗེ་ཆེན་པོའི་འོད་ཟེར་བསྐུར་རེད་བ། རྗེས་ར་ཤེས་རབ་སྟོང་པ་ཉིད་ཡེ་ཤེས་ཀྱི་འོད་ཟེར་དེ་འཕྲོས་ནས་འོད་ཟེར་དབང་བསྐུར་རེད། བསྐུར་ཡོང་དུས་ད་ང་ཚོ་ནམ་རྒྱུན་ང་ཚོ་མི་མངལ་ནས་སྐྱེ་བ་འདྲ་པོ་ཆགས་ཡིན་ན་ཨ་ཕ་དང་ཨ་མ་གཉིས་ཐབས་ཤེས་ཟུང་དུ་འཇུག་དགོས་རེད་བ། རེད་མ་རེད། དེས་ན་སྤྱན་རས་གཟིགས་དང་པོ་དེ་དགེ་སློང་བློ་གྲོས་དྲི་མ་མེད་པའི་གི་བློ་གྲོས་དྲི་མ་མེད་པའི་གི་དགེ་སློང་དེ་ལ་སྙིང་རྗེ་གི་དབང་བསྐུར་ནས་སྤྱན་རས་གཟིགས་ཆགས་རྒྱུ་དེ་ཐབས་ཀྱི་སྙིང་རྗེ། རྗེས་ལ་ཡེ་ཤེས་ཀྱི་འོད་ཟེར་གྱི་དབང་བསྐུར་བ་དེ་ཤེས་རབ་ཀྱི་ཆ་རེད། ད་ཐབས་ཤེས་ཟུང་དུ་འཇུག་པ་ལ་བརྟེན་ནས་དེའི་འོད་ཟེར་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་འཁྲུངས་རེད་གསུང་གི་རེད། རྗེ་བཙུན་སྒྲོལ་མ། འཁྲུངས་ཚེ་དེ་འཁྲུངས་ཤིང་དེ་ནི་བྱུང་དེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་བྱས་ནས་རྗེ་བཙུན་སྒྲོལ་མ་བྱུང་རེད་གསུང་གི་རེད། བྱུང་། དེ་ནས་རྗེ་བཙུན་སྒྲོལ་མ་ག་དེ་ན་སངས་རྒྱས་ཀྱི་ཐུགས་དམ་བསྐང་ཡ། སེམས་ཅན་གྱི་ངོ་ཅན་འགྲོ་དོན་མཛད་ཡ། རྣལ་འབྱོར་ཕོ་མོ་དང་བཅས་པ་ཐམས་ཅད་ལ་སྲུང་སྐྱོབ་བྱེད་ཡ། འོ་དེ་འདྲ་བའི་གི་འཕྲིན་ལས་བྱུང་རེད་ཟེར་གི་ད་འཕྲིན་ལས་བྱས་ཙང་བར་དུ་དེ་རྗེ་བཙུན་སྒྲོལ་མ་བྱུང་ཚུལ་དེ་འདྲ་བོ་ཅིག་རེད་རོ། དེ་རྗེས་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་བྱུང་ཚུལ་དེ་གཙོ་བོ་འོད་ཟེར་ཐབས་དང་ཤེས་རབ་ཀྱི་འོད་ཟེར་གྱི་རྒྱུ་བརྒྱུད་ནས་བྱུང་རྒྱུ་རེད་གསུངས་རེད། དེ་རེད། ཡང་དེའི་རྗེས་ལ་དེ་ནི་བསྐལ་པ་བཟང་པོ་ཟེར་བྱུང་རེད་རོ། བསྐལ་པ་བཟང་པོ་ཆེན་པོ་ཞེས་བྱའི་བསྐལ་པ་ལ་ཡང་རྗེ་བཙུན་སྒྲོལ་མ་དེ་ལ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མདུན་དུ་མོ་གིས་དམ་བཅའ་འཇོག་གི་རེད་ཟེར། དམ་བཅའ་བྱས། སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱིས་ཡང་དབུགས་དབྱུང་བ་རེད་ཟེར་མོ་ལ། སངས་རྒྱས་ཐམས་ཅད་ཀྱིས་ད་བས་ད་ཁྱེད་དངོས་གནས་ལེགས་སོ་ལ་སོགས་པ་རྗེ་བཙུན་དབུགས་དབྱུང་ཡོད་རེད་ཟེར། ད་དེའི་ཆེད་ལ་ཡང་བསྐལ་པ་ཨ་སང་ག་ཞེས་བྱ་བའི་བསྐལ་པ་ཅིག་ཡོད་རེད། འོ་དེའི་དུས་དེ་ནས་ཡང་ཁོང་གིས་དེ་ནས་རྗེ་བཙུན་སྒྲོལ་མ་དེ་གིས་ག་ཅི་རེད་ཟེར་ན་དེ་རེད། བསྐལ་པ་ཨ་སང་ག་ཞེས་བྱ་ལ་ཕེབས་ཏེ་ཡང་རྗེ་བཙུན་སྒྲོལ་མ་གིས་དེ་དུས་དམ་བཅའ་རེད། དམ་བཅའ་ཡོད་རེད། ཡང་བཅའ། སངས་རྒྱས་དང་བྱང་སེམས་ཐམས་ཅད་དམ་བཅའ་དེ་སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱིས་ཡང་བཅའ་དབང་བསྐུར་ཡོད་རེད། དེ་སྔར་སྤྱན་རས་གཟིགས་ལ་ཐབས་དང་ཤེས་རབ་ཀྱི་དབང་བསྐུར་ཡོད་རེད་བ། དགེ་སློང་ལ་དབང་བསྐུར་བ་ནང་བཞིན་བྱས་ནས་སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་ཀྱི་རེད་ད། སྐུ་ག་ས་དང་སྤྱི་གཙུག་ནས་དེ་འོད་ཟེར་འཕྲོ། འོད་ཟེར་གྱི་དེ་ནི་བྱམས་པ་ག་ས་དང་རྗེ་བཙུན་སྒྲོལ་མ་ལ་དབང་བསྐུར་ཚར་རེད། དབང་བསྐུར་ཚར་དེ་དེ་ནས་ཁོ་ཚོ་རྗེ་བཙུན་འཇམ་པའི་དབྱངས་ལ་ཡུམ་ཆེན་མོ་ཟེར་བྱེད་ཀྱི་ཡོད་རེད། སངས་རྒྱས་ཐམས་ཅད་བསྐྱེད་པའི་གི་ཡུམ་ཆེན་མོ་ཟེར་དེ་གི་འདི་ཐ་སྙད་དེ་ཨོ་དེ་ནི་བྱུང་རེད་ཟེར། ད་དེ་ནས་བར་དུ་དེ་རྗེ་བཙུན་སྒྲོལ་མ་དེ་མོ་ལུས་ལ་དེ་ནི་རྗེ་བཙུན་སྒྲོལ་མ་ཡིན་ཆ་རེད། སྔ་མ་དང་པོར་བྱང་ཆུབ་ཐུགས་བསྐྱེད་ནས་དེ་ནི་སྒྲོལ་མ་མིང་ཐོགས་པ་ནས་དེའི་བར་དུ་ཁོ་རང་གི་བྱང་ཆུབ་ཐུགས་བསྐྱེད་ཚུལ་དང་སྐབས་ཐོག་སྐབས་སུ་འགྲོ་དོན་བྱེད་ཚུལ་ཁྱད་ཆོས་མི་འདྲ་བ་དེ་འདྲ་པོ་བྱུང་རེད་ཟེར་གི་རེད། ད་རྗེ་བཙུན་འཇམ་སྒྲོལ་མ་དེ། ད་དེ་བསྐལ་པ་སྔ་མ་དེ་བསྐལ་པ་གཞན་པ་གི་ལོ་རྒྱུས་རེད། ད་ད་ལྟ་ང་རང་ཚོ་བསྐལ་པ་དེ་ལ་ད་ལྟ་ང་ཚོ་བསྐལ་པ་ག་རེ་བསྐལ་པ་བཟང་པོ་ཟེར་གི་ཡོད་རེད། ད་བསྐལ་པ་བཟང་པོ་དེ་ལ་ཡང་དེ་ནས་དང་པོ་རྗེ་བཙུན་སྒྲོལ་མ་དེ་འདི་གི་དེ་ནས་བྱུང་ཚུལ་རེད། ད་སྤྱིར་བཏང་རྗེ་བཙུན་སྒྲོལ་མ་ཁོ་རང་རྣམ་ཐར་དེ་འབྲེལ་གྲབས་ཅིག་རེད་ད། ད་ཡིན་ན་ད་རྗེ་བཙུན་སྒྲོལ་མ་ཁོ་རང་དང་འབྲེལ་བ་ཡོད་པའི་རྒྱུད་ཅིག་ཡོད་རེད་ད། ད་ང་ཚོ་ད་ལྟ་རྗེ་བཙུན་སྒྲོལ་མ་གི་བསྟོད་པ་21་དེ་མདོ་སྔགས་སྤྱི་རེད་ཟེར་ཁོ་སྔགས་རེད། རྒྱུད་རེད། རྒྱུད་ནང་ནས་བཞིན་མ་གཅིག་རེད། ཁོ་རྣལ་འབྱོར་ཆེན་པོའི་གི་རྒྱུད་ཁོངས་སུ་གཏོགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་བའི་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་གི་རྒྱུད་དེ་ག་འདྲ་བྱུང་ཡོད་རེད་ཟེར་ན་འདི་རེད་དེ། རེད། དེ་བསྐལ་པ་བཟང་པོ་འདི་ལ་ད་བྱུང་རེད། བསྐལ་པ་བཟང་པོ་འདི་ལ་ག་འདྲ་བྱུང་ཡོད་རེད་ཟེར་ན། ཁོ་ར་ཐོག་མར་དེ་ནི་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལ་ཡོད་རེད་བ། ད་ལྟ་ཡ་རྒྱ་ནག་ལ་རེད། རི་བོ་པོ་ཏ་ལ་ཁོ་རང་རྒྱ་ནག་ལ་ཡོད་རེད། རྒྱ་ནག་ལ་སྤྱིར་བཏང་རྩ་ཆེན་པོ་ནི་ཧ་ལས་པའི་ཡོད་རེད། སྤྲུལ་བའི་རྗེ་བཙུན་འཇམ་དབྱངས་ཀྱི་ཞིང་ཁམས་རི་བོ་རྩེ་ལྔ་དེ་རྒྱ་ནག་ལ་ཡོད་རེད། ད་ལྟ་རྗེ་བཙུན་འཇམ་དབྱངས་དངོས་སུ་བཞུགས་དང་བཞུགས་བཞིན་པ་རེད། ང་ཚོ་པཎ་ཆེན་བི་མ་ལ་མི་ཏྲ་ཞེས་བྱ་བ་ད་ལྟ་འཇའ་ལུས་འཕོ་བ་ཆེན་པོའི་སྐུར་བཞེངས་ནས་ཡ་ག་ས་རྒྱ་ནག་རི་བོ་རྩེ་ལྔ་ལ་བཞུགས་དང་བཞུགས་བཞིན་པ་ཡོད་རེད། དེ་ནང་བཞིན་སྤྱན་རས་གཟིགས་དངོས་སུ་བཞུགས་མཁན་ད་ལྟ་རི་བོ་པོ་ཏ་ལ་ཞེས་བྱ་རྒྱ་ནག་ལ་ཡོད་རེད། བྱང་སེམས་དཔའ་སའི་སྙིང་པོ་གི་དེའི་ཞིང་ཁམས་དེ་རྒྱ་ནག་ལ་ཡོད་རེད། ཡོད་ཙང་ད་ལྟ་སྤྱན་རས་གཟིགས་ཀྱི་བཞུགས་ས་ལ་རི་བོ་གྲུ་གཟིངས་ཟེར་ཕོ་བྲང་ཟེར་གི་འདུག་རི་བོ་གྲུ་གཟིངས་ནང་ཕོ་བྲང་པོ་ཏ་ལ་ཟེར་ཡང་བོད་ལ་ཡོད་མཁན་ཕོ་བྲང་པོ་ཏ་ལ་དེ་མ་རེད། ད་དེ་རྒྱ་ནག་ཁོ་རང་ལ་ཡོད་རེད། དེ་རི་དེ་ལ་དེ་ནི་རྩེ་མ་གི་འོག་གི་ར་རྩེ་ལ་དེ་ནི་སྒྲོལ་མ་ཁྲོ་གཉེར་ཅན་མ་བཞུགས་ཀྱི་ཡོད་རེད་ཟེར་གི་འདུག་ཆོས་གསུང་གསུང་བཞུགས་ཀྱི་ཡོད་རེད། དཀྱིལ་མ་གི་རྩེ་ན་སྒྲོལ་ལྗང་བཞུགས་ཀྱི་ཡོད་རེད། ཡ་གི་རྩེ་ལ་དེ་ནི་འདི་ག་ས་ད་སྤྱན་རས་གཟིགས་བཞུགས་ཀྱི་ཡོད་རེད། འོ་ས་བསྐལ་པ་ང་ཚོ་བསྐལ་པ་བཟང་པོ་འདི་ལ་དེ་སྔའི་ཚེ་ལོ་དཔག་མེད་གནས་སྐབས་སུ་སྤྱན་རས་གཟིགས་ཀྱིས་འཁོར་བྱང་ཆུབ་སེམས་དཔའ་གྲངས་མེད་པ་ལྷ་དང་ཀླུ་དྲི་ཟ་དང་བཅས་པ་ལ་དུས་དུས་དེ་ནི་རྗེ་བཙུན་སྒྲོལ་མ་གི་རྒྱུད་གསུངས་ཡོད་རེད། དེ་རྗེ་བཙུན་སྒྲོལ་མ་གི་རྒྱུད་འབུམ་ཕྲག་100་པ་གསུངས་རེད་ཟེར། འབུམ་ཤོ་ལོ་ཀ་འབུམ་100་ཡི་རྒྱུད་ཅིག་གསུངས་ཡོད་རེད། དེ་ར་གསུངས། ད་དེ་གི་འགྲོ་དོན་དེ་དེ་ཤོ་ལོ་ཀ་འབུམ་ཕྲག་100་ཡི་འགྲོ་དོན་དེ་ག་རེ་རྫོགས་ལྡན་གྱི་དུས་སུ་ནམ་རྒྱུན་ང་ཚོས་དུས་བཞི་བརྩི་གི་ཡོད་རེད་བ། རྫོགས་ལྡན་དང་གསུམ་ལྡན་གཉིས་ལྡན་བརྩེ་ལྡན་བརྩི་གི་འདུག་བ། རྫོགས་ལྡན་གྱི་དུས་སུ་དེ་ནི་གཙོ་བོ་རྗེ་བཙུན་སྒྲོལ་མ་གི་དེ་རྒྱུད་འབུམ་ཕྲག་100་པ་འདི་གི་སྒང་བྱས་དེ་ནས་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡོད་རེད། ཕྱིས་སུ་ཡང་བསྐལ་པ་མར་མར་མར་འགྲིབ་ཡོང་དུས་ད་ང་གསུམ་ལྡན་གྱི་འདི་ག་ཆགས་ཡོད། བསྐལ་པ་གསུམ་ལྡན་གྱི་ཆགས་ཡོད་དུས་རྒྱུད་འབུམ་ཕྲག་100་པ་དེ་མར་ནུབ་ཚར་རེད། ནུབ་བྱས་ནས་རྒྱུད་འབུམ་ཕྲག་6་ཆགས་རེད། སྒྲོལ་མ་གི་རྒྱུད་དེ། ཨོ་དེའི་སྒང་ནས་བྱས་ནས་ང་ཚོ་དེའི་ག་ཚོད་སེམས་ཅན་གྱི་འགྲོ་དོན་བྱས་ཡོད་རེད། ཡང་དེ་གཉིས་ལྡན་ལ་སླེབས་པའི་གནས་སྐབས་སུ་རྒྱུད་ཤོ་ལོ་ཀ་འབུམ་ཕྲག་6་ཡོད་རྒྱུ་དེ་མར་ཉམས་བྱས་ནས་ཤོ་ལོ་ཀ་12000་ཡོད་རྒྱུ་ཆགས་རེད། ཨོ་འདི་གི་ཡང་བྱས་ནས་འགྲོ་དོན་བྱས་ཡོད་རེད། ད་ལྟ་ང་ཚོ་དེ་བརྩེ་ལྡན་རེད་བ། བརྩེ་ལྡན་གནས་སྐབས་སུ་འདི་ཡང་མར་ཉམས་བྱས་ནས་ད་ལྟ་རྗེ་བཙུན་སྒྲོལ་མ་གི་རྒྱུད་ཤོ་ལོ་ཀ་དེ་ན་1000་མ་གཏོགས་ཡོད་མ་རེད། ཨོ་འདི་གི་སྒང་ནས་བྱས་ནས་ང་ཚོ་ད་ལྟ་འགྲོ་དོན་བྱེད་ཀྱི་ཡོད་རེད། བྱས་ཙང་རྗེ་བཙུན་སྒྲོལ་མ་གི་རྒྱུད་དང་པོ་བྱུང་ཚུལ་གྱི་དབང་དུ་བཏང་ན་ནི་སངས་རྒྱས་འཇིག་རྟེན་ཁམས་འདིའི་དབང་དུ་བཏང་ན་ནི་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལ་གསུངས་རྒྱུ་རེད་ར། ཨོ་འདི་ནི་ད་ལྟ་བར་དུ་དེ་ཕར་མར་ཉམས་འགྲོ་ཡོད་འདི་ད་ལྟ་བར་དུ་རྒྱུད་ཤོ་ལོ་ཀ་1000་ཡོད་རྒྱུ་ཅིག་མ་གཏོགས་ལྷག་ཡོད་མ་རེད་གསུངས་ཡོད་རེད། དེ་དང་པོ་རྒྱུད་དེ་སྤྱན་རས་གཟིགས་ཀྱི་གསུང་ཚུལ་འདི་རེད། ཡང་ད་དེའི་འོག་ཏུ་ད་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། ད་སངས་རྒྱས་ཤཱཀྱ་ཐུབ་པ་གིས་ཡང་སྔར་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལ་གསུངས་ཀྱི་དེ་ཡང་བསྐྱར་ལོག་ནས་གསུངས་རེད། ད་ཡང་བསྐྱར་ཁོང་གིས་དོན་དུ་གསུངས་ཡོད་རེད། དེ་གསུང་དེ་ག་དེ་གསུང་ཡོད་རེད་ཟེར་ན། ད་ཇི་ལྟར་ང་སངས་རྒྱས་རིན་པོ་ཆེ་འཁོར་ལོ་རིམ་པ་སྐོར་རིམ་པ་གསུམ་སྐོར་རྒྱུ་ལ་སོགས་པའི་ཐུན་མོང་གི་རྣམ་ཐར་ལ་དེ་སླེབས་ཀྱི་ཡོད་མ་རེད། ཡིན་ན་གསུང་རྒྱུ་དེ་ཁོ་གི་དང་པོ་སངས་རྒྱས་བཅོམ་ལྡན་འདས་ཁོ་ར་གི་དེ་ནི་བྱང་མ་རི་བོ་ག་ས་དེ་ད་ནི་རྡོ་རྗེ་གདན་དང་བྱང་ཆུབ་ཤིང་གི་དྲུང་དུ་བཞུགས་ཡོད་ར། བཞུགས་ནས་ནི་མཚན་ནང་ལ་དེ་ནི་ཁོ་རང་བདུད་ཐམས་ཅད་སྤ་བཀོང་བའི་གི་འོད་ཟེར་འཕྲོ་རེད། འོད་ཟེར་འཕྲོ་ཡོང་དུས་མཚན་མོ་དེ་ནི་བདུད་ཀྱི་གནས་ཐམས་ཅད་ལ་ཡ་ང་ཚོ་དེ་ག་ས་ས་ཡི་གཡོ་བ་ནང་བཞིན་གཡོ་ཡོང་དུས་བདུད་ཀྱི་གནས་རྣམས་ག་རེ་ཡིན་བསམ་བཏང་ཡོང་དུས་དངོས་གནས་བྱང་ཆུབ་ཀྱི་ཤིང་དྲུང་དུ་གཞོན་ནུ་དོན་གྲུབ་ཅེས་བྱ་བ་ད་ཁོ་སངས་རྒྱས་ཆེད་དུ་སྤྱད་པ་བྱང་ཆུབ་ཀྱི་སྤྱད་པ་ཟེར་བ་ཧ་གོ། ད་དངོས་གནས་ཁོ་ལྟར་བར་ཆད་བྱེད་དགོས་བསམ་ནས་བདུད་ཐམས་ཅད་དམག་ལྷག་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་དམག་ཁ་ཤས་ཀྱིས་མདའ་བརྒྱབ། ཁ་ཤས་ཀྱིས་འདྲ་མི་འདྲ་དམག་ཡོང་དུས་ཙམ་ལ་དེ་དུས་སངས་རྒྱས་བཅོམ་ལྡན་འདས་ལ་རོགས་པ་བྱེད་མཁན་དེ་དུས་ཁོ་སངས་རྒྱས་ཡོད་མ་རེད་བ། གཞོན་ནུ་དོན་རོགས་པ་བྱེད་མཁན་རྗེ་བཙུན་འཇམ་པའི་དབྱངས་དང་སྒྲོལ་མ་གཉིས་ཕེབས་རེད་ཟེར། དེ་དུས་རྗེ་བཙུན་འཇམ་དབྱངས་ཀྱིས་ཚུར་ཟུར་ཕྱོགས་ལ་བྱས་ནས་རྔ་བརྡུངས་རེད་ཟེར་གི་འདུག་རྔ་དཔེ་ད་ལྟ་འདི་རྔ་རྡོ་རྗེ་གདན་ལ་ཡོད་ཟེར་གི་འདུག་འདི་འཇམ་དབྱངས་རྔ་གསུངས་ནས་རྔ་སྒྲ་དེ་ར་དཔེ་རྔ་སྒྲ་དེ། དེ་སྒྲོལ་མ་གི་ཕྱོགས་བྱས་ནས་དེ་དཔེ་སྐད་གད་མོ་ཤོར་རེད་ཟེར། ཧ་ཧ་ཧ་ཟེར་དཔེ་ཞེ་པོ་ཅིག་གད་མོ་ཤོར་རེད་ཟེར། འདི་གི་སྒྲ་གིས་ནི་བདུད་ཐམས་ཅད་ཞེ་དྲག་བྱས་ནས་ཏག་ཏག་བྱས་ནས་དེ་ནི་བཅོམ་རེད་ཟེར། བདུད་དེ་གི་སངས་རྒྱས་བཅོམ་ལྡན་ལ་ཁེལ་ཡོད་མ་རེད་ཟེར་འདུག་ཨང་དེ་བླ་མ་གིས་སང་དེ་ནི་ཐོ་རངས་ལ་སངས་རྒྱས་བཅོམ་ལྡན་མངོན་དུ་བྱས་རེད་ཟེར། དེ་ཐུན་མོང་དབང་དུ་བཏང་ན་གཞོན་ནུ་དོན་གྲུབ་དེ་དེ་ཐོ་རངས་སངས་རྒྱས་རེད་ཟེར་འདུག་ཐུན་མོང་མ་ཡིན་དབང་དུ་བཏང་ན་ཡང་དེ་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དེ་མི་གཡོ་བའི་སྐུར་བྱས་ནས་བདུད་ཐམས་ཅད་བཅོམ་རེད། བཅོམ་བྱས་ནས་ང་ཚོ་སངས་རྒྱས་མི་བསྐྱོད་པ་དང་དགོངས་པ་དབྱེར་མེད་དུ་བྱུང་ནས་ལོངས་སྐུ་ཆེན་པོ་སངས་རྒྱས་ཀྱི་ཡོད་རེད། སངས་རྒྱས་ཡོད་དུས་དེ་ནི་རྗེ་བཙུན་སྒྲོལ་མ་གིས་དཔེ་ཁོ་ར་དེ་ནི་ཐུགས་མཉེས་ནས་དེ་སངས་རྒྱས་བཅོམ་ལྡན་ལ་མཆོད་པ་ཕུལ་ཡོད་རེད། ཕུལ་ཡོང་དུས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་འབུམ་ཕྲག་བརྒྱ་པ་དེ་ཡང་བསྐྱར་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད་ཟེར། ལོག་ཐེངས་གཅིག་དེ་དུས་ཡང་བསྐྱར་བའི་ཚིག་འོག་ནས་གསུངས་ཡོད་རེད་ཟེར་དེ། ད་གསུངས་ཡོད་རེད་དེ། ཡིན་ན་ཡང་འདི་དེ་རིམ་པ་བཞིན་དུ་མི་ནུབ་པར་བྱ་བའི་ཆེད་དུ་དེ་ག་རེ་བྱེད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡང་བསྐྱར་དེ་ནས་ཡ་གི་དེ་ནས་འཁོར་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་ཡང་གཞན་ཡང་དེ་ནས་ལྷ་ཀླུ་དྲི་ཟ་ལ་སོགས་འཁོར་ཐམས་ཅད་དང་མཉམ་དུ་བྱས་ནས་ཡ་གི་དེ་ནས་རི་བོ་པོ་ཏ་ལ་ཕེབས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་དེ་རི་བོ་པོ་ཏ་ལ་ཕེབས་བྱས་ནས་འདི་དེ་ཡང་བསྡུས་པའི་ཚིག་གི་སྒོ་ནས་དེ་ནས་སྒྲོལ་མ་གི་རྒྱུད་ཆ་ཚང་གསུངས་རེད་ཟེར་གི་འདུག་གསུངས། དང་པོ་དབང་བསྐུར། དེ་ནས་རྒྱུད་བཤད། དེ་དུས་ཉན་ཐོས་ཐམས་ཅད་བྱུང་ཡོད་མ་རེད། ད་ཀ་ཏྱ་ཡ་ན་ལ་སོགས་པ་དང་འཁོར་ལྔ་ཐམས་ཅད་བྱུང་ཡོད་མ་རེད། དེ་གི་སྔ་རེ་ལ་གོ་དགོས་རེད། དེ་ཚང་མ་གསུངས་འདུག་བ། ཚང་མ་གསུངས་ཚར་བའི་རྗེས་ལ་ཡང་ད་རྒྱུད་དེ་དེ་ག་བཤད་ན་ང་འཛམ་བུ་གླིང་ནས་མི་ལ་དཔེ་སླེབས་ཐུབ་ཀྱི་མ་རེད་བ། དེའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྤྱན་ཕྱག་ན་རྡོ་རྗེར་སྤྲད་རེད། ཡ་ད་ཕྱག་ན་རྡོ་རྗེ་གིས་ཁྱེད་ཀྱིས་རྗེ་བཙུན་སྒྲོལ་མ་གི་རྒྱུད་དེ་དག་ཐམས་ཅད་ཁྱེད་བདག་པོ་བྱེད་དགོས་རེད་ད། ཁྱེད་ཀྱིས་མི་ཉམས་པ་སྲུང་དགོས་རེད་ད། ཕྱག་ན་རྡོ་རྗེ་ལ་གཏད་ཚར་རེད་གསུངས་རེད། དེ་རེད། དེ་ཕྱག་ན་རྡོ་རྗེ་གཏད་ཡོང་དུས་དེ་ཕྱག་ན་རྡོ་རྗེ་གིས་འདི་ཁྱེར་བྱས་ནས་ལྕང་ལོ་ཅན་གྱི་ལ་ཕེབས་བྱས་ནས་དེ་ནས་ལྕང་ལོ་ཅན་ལ་གནོད་སྦྱིན་རྣམས་ལ་ཆོས་བཤད། དེ་ནས་ལྷ་དེ་ནས་རིག་འཛིན་མང་པོ་ལ་ཆོས་བཤད། སྒྲོལ་མ་གི་ཉམས་ལེན་སྐྱོང་འདུག་བ། ནས་དེ་དུས་སྒྲོལ་མ་ཡི་གེ་བཅད་ཡོད་མ་རེད། ད་ཡི་གེ་འབྲི་ཡ་གླེགས་བམ་བཅད་ཡོད་མ་རེད། དེ་དུས། དེ་ཞལ་ནས་ཁོ་མངོན་དུ་བྱེད་བཅུག་པ་རེད་དོ། དེ་ནས་ཕྱག་ན་རྡོ་རྗེ་ག་རེ་དྲན་ལ་ཡ་རེད། ད་རྒྱུད་དེ་དེ་ག་བཞག་ན་འགྲིག་གི་མི་འདུག་ད་འཛམ་བུ་གླིང་དང་མིའི་ལུས་ལ་སྤེལ་དགོས་ཀྱི་འདུག་ཐུགས་བསམ་བྱེད་དོ། དག་པོ་ཅིག་ཐུགས་བསམ་བྱས་ནས་དེ་ནས་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཅིག་ཕེབས་རེད། སྤྲུལ་པ་ག་རེ། རྒྱལ་པོ་ཨིནྡྲ་བོ་དྷི་ཕེབས་རེད། རྒྱལ་པོ་ཨིནྡྲ་བོ་དྷི་ཕེབས་ཏེ་རྒྱལ་པོ་ཨིནྡྲ་བོ་དྷི་གིས་དེ་དུས་དེ་ནས་སྒྲོལ་མ་གི་རྒྱུད་དེ་དུས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་དེ་སྒྲོལ་མ་རྒྱུད་གཅིག་པུ་གསུང་རྒྱུ་ཡོད་མ་རེད། ད་དེ་དུས་རྟ་མཆོག་རོལ་པའི་རྒྱུད་ལ་སོགས་པ་དེ་རྒྱུད་མང་པོ་གསུངས་ཡོད་རེད། ཡིན་ན་ད་ལྟ་སྒྲོལ་མ་སྐབས་སུ་བབ་པ་ཡིན་ཙང་སྒྲོལ་མ་རྒྱུད་ལབ་ཀྱི་ཡོད་རེད་བ། དེ་དུས་དེ་རྒྱལ་པོ་ཨིནྡྲ་བོ་དྷི་གིས་ཆོས་ཐམས་ཅད་གླེགས་བམ་ཡི་གེ་བྲིས། ཚང་མ་མཉམ་དུ་བཟོ་བྱས་ནས་དེ་ཁོ་ཡང་གཏེར་ལ་སྦས་བཞག་རེད། དེ་དུས་གླེགས་བམ་ཐོག་མ་ཐོག་མ་རེད། དེ་དུས་དེ་གཏེར་ལ་སྦས་བཞག་རེད། དེ་ནས་དེ་དུས་རིག་འཛིན་པ་རིག་པ་འཛིན་པ་རྣམས་ཀྱིས་ལོངས་སྤྱད་བྱས་ར་མ་གཏོགས་མི་ཐམས་ཅད་ཀྱིས་མཐོང་ཡོད་མ་རེད་གསུངས་རེད་ད། ཨོ་དེ་དུས་ཐོག་དང་དང་པོ་རྒྱུད་བྱུང་ཚུལ་རེད་ད། འཛམ་བུ་གླིང་དུ་རྒྱལ་པོ་ཨིནྡྲ་བོ་དྷི་གིས་རྒྱུད་དང་པོ་སྐྱེས་ནས་རྒྱུད་བྱུང་འདུག་བ། ཨོ་དེ་བར་དུ་རེད་ད། རྒྱུད་བྱུང་ཚུལ་དེ་བར་དུ་བཞག་རེད། ད་དེའི་མན་ཆད་ནས་ཡང་རིམ་པས་བྱས་ན་ང་ཚོ་མི་ཡུལ་དུ་དེ་ནས་དར་ཚུལ་དེ་མི་རྣམས་ཀྱི་ཡོངས་ལ་རྒྱུད་དར་ཚུལ་ག་འདྲ་རེད་བསམ་ན། ད་སངས་རྒྱས་བཅོམ་ལྡན་འདས་ནི་དགོངས་པ་མྱ་ངན་ལས་འདས་ཚར་རེད། དེ་བཀའ་བསྡུ་རིམ་པ་གསུམ་བྱུང་གི་ཡོད་རེད། ང་ཚོ་བཀའ་བསྡུ་དང་པོ། གཉིས་པ། བཀའ་བསྡུ་རིམ་པ་གསུམ་པ་དེ་བྱུང་དུས་དེ་དུས་ཕལ་ཆེར་ལོ་300་ཙམ་ཟིན་གྱི་ཡོད་རེད། འོ་ལོ་300་ཙམ་གྱི་སྐྱེས་མ་ལ་ཐེག་པ་ཆེན་པོ་ཞེ་དྲག་དར་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཐེག་པ་ཆེན་པོ་ཆེ་གསུང་མཁན་ཁ་ཤས་ལྷ་རྣམས་ཀྱིས་ཡར་ཁྱེར་འགྲོ། ཁ་ཤས་ཀླུ་ཡུལ་དུ་དར་ལ་སོགས་པ་འཛམ་བུ་གླིང་ལ་དར་ཡོད་མ་རེད་གསུངས་རེད། ད་བཀའ་བསྡུ་གསུམ་པ་བྱུང་བ་དང་ཕལ་ཆེར་དུས་མཉམ་དུ་དེ་ནས་རིམ་པས་རིམ་པས་ཀྱང་ཐེག་པ་ཆེན་པོ་དར་འགོ་ཚུགས་རེད། དེ་དུས་ཐེག་པ་ཆེན་པོའི་ཡོང་རྒྱུ་མདོ་ཁ་ཤས་དེ་ནས་མར་ཀླུ་ཡུལ་ནས་འཐེན། ཁ་ཤས་ལྷ་ཡུལ་ནས་བབས། ཁ་ཤས་ལ་སོགས་པ་དེ་ནས་རང་བྱུང་གི་གླེགས་བམ་ཐེག་པ་ཆེན་པོ་གླེགས་བམ་ལ་སོགས་པ་དར་ཡོང་དུས་ཐེག་པ་ཆེན་པོ་འདི་ན་ནི་གཙོ་བོ་སེམས་ཙམ་པ་གི་དེ་དར་ཡོད་རེད། དེ་དུས་སེམས་ཙམ་པ་གི་ཟིན་གྱི་ངོས་ཀྱི་སློབ་དཔོན་500་ལྷག་ཙམ་ཡོད་རེད་ཟེར་གྱི་འདུག་དེ་དུས་དེ་དབུ་མ་པའི་སློབ་དཔོན་ཡོད་རེད་དེ་ཉུང་ཙམ་མ་གཏོགས་ཡོད་མ་རེད། དབུ་མ་པ་དེ་ཕྱིས་སུ་ང་ཚོ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་གི་སྐབས་ཞབས་པད་ཞེ་པོ་ཅིག་དར་ཡོད་རེད་མ་གཏོགས་དེའི་སྔོན་ལ་གཙོ་བོ་དེ་ནས་ཁོང་སེམས་ཙམ་གྱི་དར་ཡོད་རེད། ད་སེམས་ཙམ་གྱི་ཐེག་པ་དེ་དར་ཡོང་དུས་དེ་དང་མཉམ་དུ་ག་རེ་ཆགས་རེད་ཟེར་ན། བྱ་རྒྱུད་དང་སྤྱོད་རྒྱུད་ཟེར་སྔགས་ཀྱི་ཡོད་རེད་བ། དེ་རྣལ་འབྱོར་གྱི་ཕ་རྒྱུད་མ་རྒྱུད་ལ་སོགས་པ་ཡང་རིམ་པས་རིམ་པས་རིམ་པས་བྱས་ནས་དར་ཡོད་རེད་ཟེར་གྱི་ཡོད། ཡིན་ནའི་སྔགས་ཀྱི་ཆོས་དེ་དག་ཐམས་ཅད་དེ་སུ་གཅིག་ཀྱང་ང་ཚོ་དེ་ཤེས་ཀྱི་མ་རེད་ཟེར་གྱི་འདུག་དཔེ་གསང་རྒྱ་ཆེན་པོ་རེད་ཟེར་དུས་དེ། དེ་དུས་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་ཡིན་ན་རྗེ་བཙུན་སྒྲོལ་མ་གིས་མ་བསྒྲུབས་ཀྱང་ཁོ་རང་ལམ་སང་དུ་ཕེབས་བྱས་ནས་དེ་མིའི་སྐལ་བ་དང་ལྡན་པ་ལ་ཁོ་གིས་ཞལ་བསྟན་བྱིན་གྱིས་བརླབས། དེ་ནས་ཁོ་གིས་རྒྱུད་ལ་གསུང་གི་ཡོད་རེད་ཟེར་གྱི་འདུག་དེ་སྒྲུབ་པ་ཉམས་ལེན་བྱས་བྱས་བྱས་ནས་དེ་ནས་ཁོང་གྲུབ་པ་ཐོབ་ཀྱི་རེད། ཚང་མ་དེ་འདྲ་རེད་ཟེར་གྱི་རེད། ན་ཚང་མ་ལ་ཁོ་མི་སུ་གཅིག་གིས་ཧ་གོ་གི་མ་རེད་ཟེར། ག་ ག་དེ་ཧ་གོ་གི་རེད་ཟེར་ན་ཁོ་དངོས་གྲུབ་ཐོབ་ཚར་རེད་བ། རྫུ་འཕྲུལ་དེ་དངོས་གྲུབ་ཐོབ་ཚར་ནས་གཅིག་པུ་ཨ་ལས་ཁོ་དངོས་གནས་སྔགས་ཉམས་ལེན་བྱེད་མཁན་རེད་འདུག་ད་ཟེར་དེ་འདྲ་བ་ཧ་གོ་གི་འདུག་གི་རེད་ཟེར་གི་རེད། དེ་མི་གཅིག་གཉིས་ཀྱིས་ཉམས་ལེན་བྱེད་ཀྱི་མི་འདུག་ཟེར་འདུག་ཕར་རྒྱ་གར་ལ་དཔེར་ན་ད་ལྟ་ང་ཚོ་རྒྱལ་རབས་ལོ་རྒྱུས་ལྟ་བུ་ཅིག་ཕར་བཅད་ཡོང་དུས་ཙམ་ལ། རྒྱ་གར་ཁ་ཤས་ཤར་ལྷོ་ནུབ་བྱང་ཕར་ཕྱིན་རྒྱལ་པོ་དེ་ཚོ་རྒྱལ་པོ་འཁོར་སློབ་མ་སྟོང་ཕྲག་སྟོང་ཕྲག་བཅས་བྱས་ནས་མང་པོ་ཞེ་པོ་ཅིག་ཟུང་འཇུག་འཇའ་ལུས་སྒྲུབ་མཁན་འདུག་ཁ་ཤས་ཁ་ཆེ་དུ་འཕུར་ནས་ཕེབས་མཁན་ལ་སོགས་མང་པོ་ཡོད་རེད། ད་དེ་ཐམས་ཅད་སྔར་ཉམས་ལེན་བྱེད་དུས་སུ་ཡང་ཧ་གོ་གི་མ་རེད་གསུངས་གི་རེད། རྗེས་སུ་དེ་སྒྲུབ་པ་ཐོབ་དུས་གཅིག་པུ་ཅིག་ཧ་གོ་གི་རེད་ཟེར་གི་འདུག་དེ་ལྟ་བུ་གསང་སྔགས་དེ་གསང་ནས་ཉམས་ལེན་བྱས་ནས་དཔེ་དེ་དུས་རྒྱ་གར་ལ་སྒྲུབ་པ་མ་ཐོབ་མཁན་སུ་ཅི་ཡོད་མ་རེད་གསུངས་གི་རེད། ཨོ་དེ་ལྟ་བུ་ཙང་རྒྱ་ཆེན་པོ་ཅིག་འཕེལ་ཡོད་རེད་གསུངས་འདུག་ཨོ་དེའི་སྐབས་སུ་ད་རྗེ་བཙུན་སྒྲོལ་མ་ལ་བརྟེན་བྱས་ནས་རྗེ་བཙུན་འདི་དུས་རྗེ་བཙུན་སྒྲོལ་མ་སྒྲུབ་དགོས་ཡོད་མ་རེད་ཟེར། མངོན་སུམ་དུ་རྗེ་བཙུན་སྒྲོལ་མ་གི་ཐུགས་རྗེ་དང་མིང་འབོད་ནས་གསོལ་བ་འདེབས་པ་ཙམ་གྱིས་རྗེ་བཙུན་སྒྲོལ་མ་གིས་དེ་མི་མང་པོ་ཅིག་ལ་ང་ཚོ་འཇིགས་པ་རྣམ་པ་16་ལས་སྐྱོབ་ཚུལ་ལོ་རྒྱུས་ཡོད་རེད་དེ་རེད་བ། དེ་ལོ་རྒྱུས་ངས་མདོར་བསྡུས་ཙམ་ཞུ་ན་རེད་བ། དེ་འདི་རེད།